སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་ཆེན་ཐེངས་41་པ་དེ་འཚོགས་བཞིན་པའི་སར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་དོ་དམ་བྱས་པའི་རྗེས་སུ་གར་སོང་ཆ་མེད་གྱུར་པའི་གནས་ཚུལ་ཞིབ་ཕྲ་ཞིག་གླེང་སློང་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར། ཁ་སང་ཕྱི་ཟླ་7་པའི་ཚེས་2་ཀྱི་ཉིན་མོ། པཎ་ཆེན་ཞབས་ཞུ་བསྟི་གནས་ཁང་གི་སྐུ་ཚབ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྲིད་བྱུས་སློབ་སྟོན་པ་ཝིན་སེན་མེ་ཊིན་ལགས་དང་སུད་སི་སྐུ་ཚབ་དོན་གཅོད་སོགས་ཀྱིས། རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཟུར་དུ་བགྲོ་གླེང་ཚོགས་འདུའི་ནང་ལ། པཎ་ཆེན་སྐུ་གོང་མ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་སྤྱི་ཚོགས་དཔལ་ཡོན་སོགས་སྲུང་སྐྱོབ་ཀྱི་དོན་དུ་མཛད་ཆེན་རླབས་ཆེན་འཇོག་གནང་མཛད་པའི་རྗེས་སུ་མཐའ་མ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་རྗེས་དྲན་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་ཕྱི་ལོ་1995་ལོ་ལ་བཙན་ཁྲིད་བྱས་པའི་རྗེས་སུ་ད་བར་གར་སོང་ཆ་མེད་གྱུར་པའི་རྐྱེན་གྱིས། ད་ཆ་རྒྱལ་སྤྱིའི་ངོས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཀྱི་ཐད་ལ་གསལ་ཁ་ཡོང་ཆེད། རྒྱ་ནག་སྲིད་གཞུང་གི་ཐོག་ལ་གནོན་ཤུགས་མུ་མཐུད་སྤྲོད་དགོས་པའི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེ་བཞིན་བོད་མིའི་སྐུ་ཚབ་རྣམས་ཀྱིས་རྒྱ་ནག་སྲིད་གཞུང་གིས་དེང་སྐབས་ཡང་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བྱེད་བཞིན་པ་དང་། འབྱུང་འགྱུར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐད་ལ་ཡང་། གལ་སྲིད་རྒྱ་ནག་སྲིད་གཞུང་གིས་ཐེ་གཏོགས་བྱས་ཚེ། བོད་མི་དང་རྒྱལ་སྤྱིའི་ངོས་ནས་ངོས་འཛིན་བྱ་ཐབས་མེད་པའི་སྐོར། བརྡ་འཕྲིན་ཁ་གསལ་ཞིག་རྒྱ་ནག་གཞུང་ལ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་སོགས་གནས་ཚུལ་རྒྱ་ཆེ་ཞིག་ངོ་སྤྲོད་དང་། རྒྱལ་སྤྱིའི་སྡེ་ཚོགས་ལ་རོགས་རམ་འབོད་སྐུལ་ཞུས་གནང་ཡོད་པ་རེད། ཡང་ཉེ་ཆར་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཁའི་ནང་ལ་G20འམ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་དུས་རིང་འདི་ལ། ཧོང་ཀོང་དང་ཡུ་གུར་བ། སོག་པོ་དང་བོད་མི་ལས་འགུལ་བ་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་ལ་རང་དབང་དགོས། བོད་ལ་རང་དབང་དགོས་སོགས་ཀྱི་འབོད་ཚིག་འཁོད་པའི་སྦྱར་ཡིག་དང་སོ་སོའི་རྒྱལ་དར་འཁྱེར་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་མཁན་གྱི་ཁྲོད་དུ་ཧོང་ཀོང་གི་རྒྱལ་ཡོངས་ཚོགས་པའི་འགོ་ཁྲིད་ཟུར་པ་ཨན་ཌི་ཆན་ཧོ་ཐིན་གྱིས། China is a threat to the free world and the safety of the East Asia and even རྒྱ་ནག་ནི་ཨེ་ཤི་ཡ་གཅིག་པུ་མ་ཡིན་པར་རང་དབང་ཅན་གྱི་འཛམ་གླིང་ཡོངས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཚབས་ཆེན་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། བོད་མི་དང་ཧོང་ཀོང་བ་དང་། དེ་བཞིན་ཡུ་གུར་ཁ་ཆེ་མི་རིགས་དང་སོག་པོ་མི་རིགས་ཚོས་རྒྱ་ནག་སྲིད་གཞུང་གིས་འཇིགས་སྐུལ་རིང་ལུགས་དང་ཁ་བྲལ་བའི་ཉེས་འཛུགས་ཀྱི་མིང་ཐོག་ནས། བོད་མི་དང་ཡུ་གུར་ཁ་ཆེ་མི་རིགས་ཚོའི་ཆོས་དང་རིག་གཞུང་གི་ཐོག་ལ་དམ་དྲག་དང་ཞི་བའི་ངོ་རྒོལ་ལས་འགུལ་བཀག་སྡོམ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་གྱི་རྒྱལ་ས་ཁར་ཐུམ་དང་དེ་མིན་གྱི་ས་ཁུལ་གཞན་ཁག་གི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཡུལ་དེའི་དྲག་པོའི་དམག་སྡེ་ཡིས་རྒྱུན་རིང་སྲིད་དབང་སྒེར་འཛིན་པ་ཨོ་མར་ཨལ་བ་ཤིར་སྲིད་དབང་ནས་ཕྱིར་འབུད་བཏང་སྟེ། ད་ཆ་ཟླ་བ་3་ཙམ་སོང་བའི་རྗེས་སུ་ཡུལ་འདིའི་ནང་ལ་ཞི་བའི་གཞུང་སྲིད་དབང་སྒྱུར་གྱི་ལམ་ལུགས་དེ་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པ་རེད། སུ་ཌན་གྱི་ནང་ལ་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་གྱི་རིང་ལ་སྲིད་དབང་སྒེར་འཛིན་པ་ཨོ་མར་བ་ཤིར་སྲིད་དབང་ནས་ཕྱིར་འབུད་བཏང་བའི་རྗེས་སུ། སུ་ཌན་གྱི་དྲག་པོའི་དམག་སྡེ་ཡིས་དྲག་པོའི་བར་བརྒལ་གཞུང་འཛིན་ལྷན་ཚོགས་ཤིག་གསར་འཛུགས་བྱས་ཡོད་ཀྱང་། མི་མང་ཚོས་ཞི་བའི་གཞུང་སྲིད་དབང་སྒྱུར་ཞིག་སྒྲིག་འཛུགས་བྱེད་དགོས་པའི་དགོས་འདུན་བཏོན་ཏེ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་པའི་རྗེས་སུ། བར་བརྒལ་དྲག་པོའི་གཞུང་འཛིན་ལྷན་ཚོགས་དང་གཞུང་ལ་ངོ་རྒོལ་ལས་འགུལ་བ་ཚོའི་འགོ་ཁྲིད་ཀྱི་དབར་ལ་སྲིད་དབང་མཉམ་སྤྱོད་བྱེད་རྒྱུའི་གྲོས་མཐུན་ཞིག་བཞག་པ་དེ་ལམ་ལྷོང་བྱུང་མེད་པ་རེད། དེ་ནས་ད་རེས་ཉེ་ཆར་བདེ་སྲུང་དམག་མིས་དྲག་གནོན་ཚབས་ཆེ་བྱས་པའི་ནང་ལ་མི་མང་ངོ་རྒོལ་བ་128་ལྷག་ཙམ་ཅིག་སྲོག་སྐྱོན་བྱུང་སྟེ། ད་ཆ་ཡུལ་དེའི་བདེ་འཇགས་བརྟན་ལྷིང་མེད་པའི་དྲག་ཟིང་གི་གནས་ཚུལ་ཚབས་ཆེན་མུ་མཐུད་བྱུང་བཞིན་པ་རེད། སུ་ཌན་ཡུལ་གྱི་ནང་ལ་སྤྱི་ལོ་1989་ལོ་ལ་དམངས་གཙོའི་ལམ་ལུགས་ཀྱི་འོས་འདེམས་བྱས་པའི་སྲིད་གཞུང་དེ་མགོ་རྟིང་བསློགས་ཏེ། ཨི་སི་ལམ་ཆོས་ཞེན་གྱི་ཤོག་ཁག་གི་རྒྱབ་སྐྱོར་འོག་ལ་ཨོ་མར་ཨལ་བ་ཤིར་སྲིད་དབང་གི་ཐོག་ལ་སླེབས་པ་ནས་བཟུང་འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་གྱི་རིང་ལ་ཨོ་མར་ཨལ་བ་ཤིར་གྱིས་སྲིད་དབང་སྒེར་འཛིན་གྱི་དབང་སྒྱུར་མུ་མཐུད་བྱས་ཡོད་པ་རེད།